སླར་གསོའི་གི་སྐད་འཕྲིན་ཆེན་མོ་འདི་ལ་མཉམ་ཞུགས་གནང་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་1800་མ་ཟིན་ཙམ་ཞིག་འདུག་ད་ད་ལྟ་དྲ་རྒྱ་ནང་ལ་ཡང་ཐད་ཀར་ཉན་དེ་ཉན་དང་ལྟ་དེ་ཉན་300་ཡས་མས་ཅིག་འདུག་ཚང་མ་ལ་ད། ང་བསྡད་ཡོད་དུས་སོ་སོ་ལ་དཔག་པའི་གི་ཨ་ནི་འཚམས་འདྲི་ཞུ་གི་ཡོད་ཅེས་ནས་ཞུ་ཡ་ཡིན། ཨོ་ད་གོང་དེ་ལ་ངེད་ཀྱི་ཡ་བརྙན་ཐུང་ཅིག་གཏོང་ཡོད། སྤྱིར་བཏང་ད་རྣམ་པ་ཚོ་གོང་དེ་ལ་བརྙན་ཐུང་དེ་མང་པོ་གཏོང་བཞག་འདུག་དང་པོ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་དང་། གཉིས་པ་དེ་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨ་མི་རི་ཀ་ཨ་ནི་རྒྱལ་སའི་ཝ་ཤིང་ཊོན་ཌི་སི་ཨ་མི་རི་ཀའི་ཕོ་བྲང་གི་མདུན་ལ་ཡ་གསུང་བཤད་གནང་བཞིན་ཡོད། ཨ་ནི་བརྙན་ཐུང་གཉིས་དེ་ཚོས་འདུག་སེ་ལྟ་ཆོག་ཆོག་འདྲ་བོ་ཞིག་འདུག་དེ་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཅིག་ཕུལ་ཡོད་ཅེས་བྱས་ནས་ཞུ་ཡ་ཡིན། སྤྱིར་བཏང་གི་ངས་སྐུ་ངོ་སྤེན་པ་ཚེ་རིང་གིས་གསུང་བཤད་གནང་བཞིན་མི་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་ད་དེ་མ་ཡིན་པའི་གི་གསུང་བཤད་གནང་བཞིན་མི་གི་པར་དང་ཡི་གེ་དེ་འདྲའི་ངས་ད་ལྟ་བར་དུ་ཕར་ཚུར་དེ་འདྲའི་བཏང་བའི་ལུགས་སྲོལ་འདྲ་བོ་དང་དེ་འདྲའི་ཕར་ཚུར་བཏང་གི་མེད། ད་དེ་རིང་གཅིག་བཏང་ཤོག་ཟེར་ཞུ་ཡ་ཡིན། ང་ཚོ་བོད་པའི་གི་གཏམ་དཔེ་ཅིག་ཡོད་རེད་བ། བ་མི་བརྗེད་ཁ་མེད་འདྲེ་གི་འགྲམ་ལྕག་དང་། ཨོ། བ་མི་བརྗེད་ཁ་མེད་འདྲེ་གི་འགྲམ་ལྕག་དང་ཁྱི་མི་ཟུག་ཁ་མེད་རྐུན་མའི་སྒོ་རྡུང་ཟེར་ཞིག་ཡོད་རེད་བ། དེ་ཡིན་དུས་ཨ་ནི་གོང་དེ་ལ་བརྙན་ཐུང་དེ་གཏོང་བྱས་ནས་ཚིག་ཁ་ཤས་ཞུ་འདོད་བྱུང་ཞུ་ཡ་ཡིན། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་སྔས་མ་ང་ཚོ་ད་སྐུ་ཚབ་ཚོགས་ཆུང་ཐེངས་དགུ་ཅིག་ཡ་རྒྱ་ནག་ལ་ཕྱིན་བྱས་ནས་གྲོས་མོལ་བྱས་པའི་གི་མཐའ་སྡོམ་དེ་གི་ད་ཨ་ནི་ད་ལྟ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུང་གི་འདུག་བ། གསུང་ས་དེ་རྒྱ་གར་ལྷོ་ཕྱོགས་སེ་ར་ཨ་ནི་བླ་སྤྱི་གི་ཚོགས་ཁང་ནང་ལ་ཡིན་ས་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་དང་ད་བཀའ་བློན་དང་སྤྱི་འཐུས་ད་ཚང་མ་ཡོད། གང་ལྟར་དམངས་གཙོ་ཀ་བ་གསུམ་མཛད་གཙོ་གཅིག་པོ་མ་ཡིན་པའི་མཛད་གཙོ་ཚང་མ་ཡོད་པའི་སྐབས་དེ་དུས་ལ་ཡ་ད་གསུང་བཤད་པ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ད་མང་པོ་ཞིག་ཞུ་མི་དགོས་པའི་ཐོག་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་གསུང་གི་འདུག་བ། ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་ང་ཚོས་སྐྱག་རྫུན་བཤད་ཐུབ་ཀྱི་ཡོད་མ་རེད། བཤད་ཐུབ་ཀྱི་ཡོད་མ་རེད་ལ་ཨ་ནི་བཤད་ཀྱི་ཡོད་མ་རེད་བ་ཟེར། དེ་གསུང་གི་འདུག་བ། དེ་བདེན་པ་རེད་བ། གང་ཡིན་ཅེ་ན་ཞུས་པ་ཡིན་ན་རྒྱ་ནག་གིས་ང་ཚོ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་མ་ཡིན་པ་ཅིག་དང་། ད་ལྟའི་ཆ་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ད་རྒྱ་ནག་གི་ཚོས་ད་སྐུ་ཚབ་གྲོས་མོལ་ཐེངས་དགུ་བྱེད་གར་འགྲོ་བའི་སྐབས་སུ་ཡིན་པ་ཡིན་ནའི་རྒྱ་ནག་གི་ཚོས་ད་ག་རང་བཤད་སྡོད་ཀྱི་ཡོད་ར། ད་ང་ཚོ་སྐུ་ཚབ། ང་རང་ཚོ་སྐུ་ཚབ་ཕར་འགྲོ་མཁན་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་བབས་ཀྱི་འགན་གཙོ་བོ་འཁྱེར་མཁན་གྱི་ཨ་ནི་བཀའ་བློན་ཁྲི་པའི་ངོས་ནས་དེ་ཆབ་སྲིད་ཀྱི་དགོས་མཁོ་ལ་བརྟེན་ནས་སྐྱག་རྫུན་བཤད་ཐུབ་ཀྱི་ཡོད་མ་རེད། མེད་པ་བཤད་ཐུབ་ཀྱི་ཡོད་མ་རེད། བོད་དེ་ལོ་རྒྱུས་ཐོག་ནས་རང་བཙན་མ་ཡིན་པ་དང་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ང་ཚོའི་ངོས་ནས་རྩ་ནས་བཤད་ཐུབ་ཀྱི་ཡོད་མ་རེད་གོ། འོ་དེ་ཡིན་དུས་ལ་ད་རྒྱུ་རྐྱེན་དེ་འདྲ་ལ་བརྟེན་ནས། ད་ད་ལྟའི་ཆ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ཝ་ཤིང་ཊོན་ཌི་སི་ལ་ཕེབས་ནས་ཨ་ནི་ཕོ་བྲང་དཀར་པོའི་གི་མདུན་ནས་ཡ་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་རེད་དེ་ཡོད་རེད། བོད་ད་ལྟའི་ཆ་ལ་ཡ་བོད་རྒྱ་ནག་གི་ཆ་ཤས་རེད། ཨ་ནི་རྒྱ་ཡིན་པ་དེ་ཡོད། ཨ་ནི་དབུ་མའི་ལམ་གི་ད་ཅིག་དབུ་མའི་ལམ་ལ་ཡ་ད་སྡིངས་ཆ་འདྲ་པོ་ཞིག་དང་དབུ་མའི་ལམ་ལ་ཡ་ཨ་ནི་གདེང་འཇོག་ཆེན་པོ་བཞག་ཡ་གི་ཆེད་དུ་ལ་ཡ་ད་ཨ་ནི་བོད་དེ་རྒྱ་ནག་གི་ཆ་ཤས་ད་ལྟའི་ཆ་ལ་རེད་དེ་ཡོད་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་འདུག་བ། ད་སྐད་ཆ་དེ་དངོས་གནས་དྲང་གནས་ཀྱི་དཔེ་མ་སྲིད་ཀྱི་ང་རང་ངོས་ནས་ཚབས་ཆེན་ཞིག་བརྩི་གི་ཡོད། སྤྱིར་བཏང་ང་འདྲ་བོ་ཡིན་པ་ཡིན་ནའི་ཨ་ནི་རང་བཙན་འཐབ་རྩོད་བྱེད་མཁན་མཉམ་དུ་ལ་ད་བོད་གཞོན་ནུ་ལྷན་ཚོགས་ཡིན་ན་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་ན་རེད། དེ་མིན་གྱི་ལས་འགུལ་སྤེལ་དུས་ཡིན་ན་རེད། ཚོགས་འདུ་ཚོགས་དུས་ཡིན་པ་ཡིན་ན་རེད། འོ་དེ་འདྲ་ལ་མཉམ་ཞུགས་བྱེད་ཀྱི་ཡོད། དེ་འདྲ་ལ་ཞལ་འདེབས་སྤྲད་ཀྱི་ཡོད། ད་དེ་མ་ཡིན་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་ལ་ཕབ་པའི་དབུ་མའི་ལམ་ལ་ཡོད། ཨ་ནི་རྒྱབ་སྐྱོར་བྱས་བྱས་ནས་ལས་འགུལ་དང་དེ་འདྲ་ག་བ་ག་ས་ལ་མཉམ་ཞུགས་བྱེད་མཁན་གྱི་གང་ཟག་ཅིག་ཡིན། འོ་དེ་གཅིག་ཞུ་སྙིང་བྲོ་སོང་། ད་ཡིན་པ་ཡིན་ནའི་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་རྩ་བ་ཉིད་ཀྱི་ད་ཁ་ནས་མ་དོན་ས་མ་རེད་ལ་སེམས་ནས་དེ་འདྲའི་ཤོད་ཕོད་ས་མ་རེད། ད་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཅེས་ནས་བཤད་པ་ཡིན་ན་ཨ་ནི་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་ཨ་ནི་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་བ་དང་ཨ་ནི་བཙན་བྱོལ་བོད་མི་ཟེར་བ་གི་ཁོ་ངོ་བོ་དེ་བསྡད་ཀྱི་ཡོད་མ་རེད། ཁོ་ངོ་བོ་རྩ་བརླག་འགྲོ་གི་རེད། ཨ་ནི་ད་ལྟ་བར་དུ་ད་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་བལ་ཡུལ་འབྲུག་འགྲོ་རྒྱུ་དེ་ཉིད་ཚང་མ་ང་ཚོ་ཚང་མ་བཙན་བྱོལ། ཨ་ནི་བཙན་བྱོལ་བོད་མི་དང་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེ་འདྲ་ལབ་སྡོད་ཀྱི་ཡོད་རེད་བ། གལ་སྲིད་ཀྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་བོད་དེ་ཆ་ཤས་ཡིན། བོད་དེ་རྒྱ་ནག་ཆ་ཤས་ཡིན་ལབ་ཚར་བའི་གཞུག་གུ་ལ་ཨ་ནི་ཁོ་ཕྱི་ལོགས་ལ་ང་ཚོ་དེ་འདྲའི་ཅིག་གི་དེ་འདྲའི་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་དང་བཙན་བྱོལ་བོད་མི་དང་བླངས་དཔྱ་དངུལ་ལག་དེབ་ཟེར་ཡ་དང་། ད་དེ་འདྲའི་ང་ཚོ་བཙན་བྱོལ་ལ་ཡ་ཅིག་གི་འཐབ་རྩོད་དང་དེ་འདྲའི་གི་རང་བཞིན་དེ་ཁོ་མེད་པ་རང་ཆགས་རོགས་ཞེས། ད་ལྟ་དེ་ཆབ་སྲིད་ཀྱི་ཐོག་ནས་ཞུས་པ་ཡིན་ན་ད་དཔེ་དེ་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་བ་སྐད་ཆ་དེ་དཔེ་མ་སྲིད་ཀྱི་ཚབས་ཆེན་དང་། ཨ་ནི་དཔེ་དེ་ད་རྒྱལ་འཚོང་བ་སོགས་འདྲ་པོ་ཅིག་བརྒྱ་ཆ་100་ཐམ་པ་ཆགས་ཀྱི་འདུག། ཆགས་ཀྱི་འདུག་དེ་ཡིན་དུས་ད་གཙོ་བོ་ཆེ་ཤོས་ནང་གི་ཆེ་ཤོས་དེ་ད་ང་ཚོ་རང་དབང་ལུང་པ་ལ་བསྡད་མཁན་ད་རྒྱ་བལ་འབྲུག་གསུམ་ཨ་རི་ཡུ་རོབ་ཁེ་ན་ཌ་ག་བ་ག་ས་ལ་བསྡད་མཁན་གྱི་ད་དངོས་གནས་དྲང་གནས་ཀྱི་རང་བཙན་གྱི་འཐབ་རྩོད་པ་དང་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་ཡོད་མཁན་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པས་ནས་དེ་རྗེས་ཀྱི་ད་ཅིག་སྐུ་ངོ་སྤེན་པ་ཚེ་རིང་གིས་བཤད་བཞིན་པ་དེ་ལ་ཡ་དངོས་གནས་བྱས་ན་དེ་ལ་ཅིག་གི་དྲི་བ་དྲིས་ལན་དང་། དེ་རྗེས་སྐོར་ལ་བགྲོ་གླེང་དང་ཚོགས་འདུ་ཚོགས་དགོས་པ་གི་ད་དུས་ཚོད་ཅིག་ཆགས་འདུག་དེ་ཡིན་པས་ནས་ད་ལྟའི་ཆ་ལ་ད་སྐུ་ངོ་སྤེན་པ་ཚེ་རིང་གིས་བོད་དེ་རྒྱ་ནག་ཆ་ཤས་རེད་ལབ་ནས་གསུངས་ཚར་ནས་ད་ཉི་མ་ཕལ་ཆེར་གསུམ་པ་ཞིག་འགྲོ་གི་ཡོད་ས་ཡོད་དེ། ད་ལྟའི་ཆ་ལ་ཡ་ཨ་ནི་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རང་བཙན་འཐབ་རྩོད་པ་ད་ཨ་ནི་ང་ཡིན་ཁོ་ཡིན་དངོས་གནས་དྲང་གནས་ཀྱི་ཞེ་པོ་དེ་འདྲ་ཡོད་རེད་ཡ། ད་སྔོན་མ་དུ་བ་ཡིན་ན་སྐད་ཆ་བཤད་སྟངས་ཏོག་ཙམ་ཞིག་མ་འགྲིག་པ་ཡིན་ནས། དེ་འདྲའི་ལ་ཡ། ཞེ་པོ་སྐྱོ་ཅན་ཡིན་ད་ཁོ། ཧ་ལམ་མ་སོང་ན་ཕངས་སེམས་བཏང་བཞག་གི་བཟོ་འདྲ་བ་དེ་འདྲའི་ཨ་ནི་ང་ཚོ་ད་བ་བཤད་དེ་ཡིན་དེ་འདྲ་ཡོད་རེད། ད་ཡིན་པས་ན་དེ་བཞིན་ཚང་མ་ད་ལྟ་གོ་ཡ་ཚོར་ཡ་མི་འདུག་བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་འོང་དུས་ཁོ་རང་བཙན་རྩོད་ས་ཅིག་ལྷག་ཡོད་མ་རེད་བ། རྒྱ་ནག་གི་ཆ་ཤས་ཆགས་ཚར་བ་རེད་བ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་འོག་དང་ཨ་ནི་ད་ལྟ་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་དང་ད་གཅིག་རྒྱ་ནག་གོང་བུ་གཅིག་གྱུར་ཟེར་བ་དེ་གི་མངའ་ཁོངས་སུ་ད། ཡིན་ལབ་ཚར་བ་རེད་བ། དེ་ལབ་ཚར་བའི་དུས་ང་ཚོ་ཟུར་དེ་ལ་ཡ་བོད་རང་བཙན་རྩོད་ཡ་དང་ཨ་ནི་ཁོ་རང་ལམ་ཁ་ཁོ་རང་ལྷག་མེད་པ་རེད་བ།